ཡ་སེམས་པ་སྐྱོ་བོ་བྱུང་ས། ཁ་སང་སོ་སོ་རང་ལ་སོ་སོ་གི་སྤུ་གུ་ཡི་ད་རང་དེ་ནང་ཤི་བཞིན་འགྲོ་ར། འོན་ཏེ་ཚོར་བ་དེ་ཤུགས་ཆེན་པོ་ཡོད་ལེ་ས། ད་རིང་དངོས་གནས་ཁོ་ར་ཤུགས་ཆེན་པོ་ཚ་བ་ཡོད་ཤུགས་ཆེན་པོ་ལེ། སེམས་པ་ཡོད་ཞེ་པོ་ཕམ་ས་ར། ཡང་ད་ཡིན་ནའི་སོ་སོ་གི་རྒྱལ་ཁབ་དང་མི་རིགས་གཅིག་གི་དོན་དག་ལ་ནི་སྤུ་གུ་དེ་ལོངས་སྤྱོད་ལུས་སྲོག་ལོངས་སྤྱོད་བྱེད་ར། ད་འོན་ཏེ་གི་སོ་སོ་སེམས་པ་རྒྱ་ཆེན་པོ་བྱས་རེད་འདུག་ར། ཡིན་ད་རིང་གི་ཁོ་རང་གི་ད་རང་རེད་འདུག་སྙིང་རྗེ། སོ་སོ་རྒྱལ་ཁབ་དང་མི་རིགས་གཅིག་དོན་དག་རང་བྱུང་ནས་དེ་འདྲ་བྱུང་འགྱོ་ར། འོན་ཏེ་གི་བློ་ཕམ་ཡ་ཡི་བྱུང་ས་ར། ད་ཡིན་ནའི་ལེ། ད་ཐོག་མ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་དེ་རིང་འདི་ག་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་སུ་ཡ་ད་ང་རང་ཚོ་ས་གནས་དོན་ལྡན་གླིང་བོད་གཞོན་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་མཉམ་རུབ་ཀྱི་ཐོག་ནས། ད་ཁ་སང་ཕྱི་དྲོ་ཕྱག་ཚོད་5་ཡོལ་ནས་སྐར་མ་4་དང་5འི་བར་ལ་ཡ་ད་གང་ཅི་ང་རང་ཚོ་བྱང་ཨ་རིའི་ཁོངས་སུ་བཞུགས་པའི་རྒྱལ་གཅེས་དཔའ་བོ་ལྷོ་ཁ་རང་བཙན་ལ་ཨ་ནི་སྐུ་ལུས་མེ་མཆོད་ཕུལ་ཡོད་པ་དང་། ཨ་ནི་དེ་ནས་ཕྱི་དྲོ་ཕྱག་ཚོད་7་དང་སྐར་མ་25་དང་30འི་བར་ལ་ཡ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཞིག་ཐོན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་དེ་ང་རང་ཚོ་ས་གནས་གཞོན་ནུ་དང་བུད་མེད་གཉིས་ཀྱི་མཉམ་རུབ་ཐོག་ནས་དེ་མཆོད་འབུལ་སྨོན་ལམ་དང་། དེ་ནས་མར་མེ་ཁྲོམ་སྐོར་གནང་ཡ་དེ་འདྲའི་གི་ད་གང་ཅི་ལས་རིམ་ཞིག་འདུག་བང་སྒྲིག་བྱས་འདུག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཁོང་གི་སྐུ་ལུས་མེ་མཆོད་མ་ཕུལ་གོང་ལ་ཡ་ད་དེ་འདྲའི་བརྙན་ཐུང་དེ་འདྲའི་མཇལ་ཡོད་རེད། དེ་ཚོ་ང་རང་ཚོ་ཐུགས་ལ་བཅགས་པའི་ཐོག་ནས་དངོས་གནས་དྲང་གནས་ང་རང་ཚོ་ནང་ལོགས་ལ་ཡ་ཅིག་ཆོལ་ཁ་ཆོས་ལུགས་མ་རྩོད་པའི་ཐོག་ནས་དངོས་གནས་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡ་གནད་འགག་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་ལ་ཡ་ད་ཅིག་རང་དབང་སླར་གསོ་དགོས་པ་དེ་འདྲའི་གི་ད་ཁོང་གི་དེ་འདྲའི་བརྙན་དེ་འདྲའི་མཇལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཁོང་ལ་ད་ག་ནང་བཞིན་གྱི་ཁོང་གི་ད་གཉེན་སྤུན་ཚང་མ་ལོགས་ལ་ཡ་ང་ཚོ་ས་གནས་དོན་ལྡན་གླིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚབ་ཞུས་བྱས་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་ཡ་དང་། ཨ་ནི་ཁོ་རང་གཅིག་གི་ད་སྐྱེ་བ་ཕྱི་མ་ནས་ཕྱི་མ་བོད་ཁ་བ་གངས་ཅན་སུ་གངས་ལྗོངས་སུ་ད་གང་ཅི་སྐྱེ་བ་མི་ཡུལ་དུ་ལེན་བྱས་ད་གང་ཅི་དེ་འདྲའི་ཅིག་འཁྲུངས་ཐུབ་ཡས་ཀྱི་སྨོན་འདུན་ཞུ་ཡ་དང་། ཨ་ནི་དེ་ནས་ད་ད་ལྟ་ང་རང་ཚོ་གཉིས་པ་དེ་ལ་ཡ་ད་ང་རང་ཚོ་ད་ལྟ་ཕྱི་ཟླ་7པའི་གི་ཚེས་1་ནས་རྒྱ་ནག་དམར་པོའི་གཞུང་གི་སྲིད་བྱུས་དངོས་གནས་དྲང་གནས་One Nation One Language ལབ་བྱས་གང་ཅི་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་ནས་གང་ཅི་མི་རིགས་མཐུན་སྒྲིལ་གོང་འཕེལ་གྱི་སྲིད་བྱུས་ཡིན་ཟེར་བྱས་དེ་འདྲའི་ཅིག་སྲིད་བྱུས་ངན་པ་ཅིག་བསྒྲིགས་བྱས་དེ་འདྲའི་གི་ཁྲིམས་འཆར་ཅིག་འདུག་དངོས་སུ་ལག་བསྟར་ཞུ་ཡས་དེ་7པའི་ཚེས་1་ནས་འདུག་ཞུས་ཡོད་རེད། ད་འདི་རྩ་བ་ཉིད་ནས་གང་ཅི་ང་ཚོ་དེ་བོད་གཞོན་ལྷན་ཚོགས་ངོས་ནས་མཐའ་གཅིག་ཏུ་དགག་པ་ཡོད། ཁྲིམས་འཆར་དེ་ལ་དེ་མི་རིགས་མཐུན་སྒྲིལ་གོང་འཕེལ་ཕར་བཞག་ནས་གང་ཅི་ང་རང་ཚོ་མི་རིགས་རྩ་མེད་བཏང་ཡས་ཀྱི་སྲིད་བྱུས་ཤིག་ཡིན་པ་དང་། ལྷག་པར་དུ་ང་རང་ཚོ་བོད་ཀྱི་སྐད་ཡིག་ད་གང་ཅི་ཚང་མ་མེད་པ་བཟོ་ཡས་དེ་འདྲའི་གི་ད་གང་ཅི་སྲིད་བྱུས་ངན་པ་བསྒྲིགས་པ་དེ་ལ་ཡ་ང་ཚོ་ས་གནས་དོན་ལྡན་གླིང་བོད་ཀྱི་གཞོན་ལྷན་ཚོགས་ངོས་ནས་དགག་པ་མཐའ་གཅིག་ཏུ་ཡོད་ཅེས་ཞུ་ཡས་ཡིན། མཐའ་དོན་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་བོད་དོན་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་གི་བཀྲ་ཤིས་སྨོན་འདུན་ཞུ་ཡས་ཡིན། བོད་རྒྱལ་ལོ། ཐོག་མར་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེ་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཁ་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་དེ་རིང་འདི་ག་ང་རང་ཚོ་དོན་ལྡན་གླིང་ས་གནས་བོད་ཀྱི་གཞོན་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་མཉམ་རུབ་ཀྱི་ཐོག་ནས་ཡང་ད་ལྟའི་ཆ་ལ་གཅིག་གི་ང་རང་ཚོ་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ཀྱི་དོན་དུ་སྐུ་ལུས་མེ་མཆོད་ཕུལ་བ་འདི་འདྲའི་གི་ད་གང་ཅིའི་གནས་ཚུལ་ཡིད་སྐྱོ་བའི་གནས་ཚུལ་དེའི་ཐོག་ལ་ཡ་ད་དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དེར་ཡ་མཆོད་འབུལ་སྨོན་ལམ་འདོན་ཡ་དང་དེ་ནས་མར་མེ་ཁྲོམ་སྐོར་འདོན་ཡ་དེ་འདྲའི་ཅིག་ང་ཚོ་འདུག་ལས་རིམ་འདུག་བསྒྲིགས་པ་རེད། དེ་འདྲའི་དུས་ཙམ་པ་ལ་ཡ་ད་དེ་རིང་གི་ལས་དོན་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་གི་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལས་ཐོག་སྤྱི་འཐུས་མཁན་པོ་སྐུ་ངོ་འཇམ་དཔལ་བསྟན་འཛིན་མཆོག་དང་། དཔལ་ལྡན་དོན་ལྡན་གླིང་ས་གནས་འགོ་འཛིན་དབུས་པའི་གི་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་རེད། དོན་ལྡན་གླིང་གཞིས་བསོད་ནམས་མཉམ་འབྲེལ་གྱི་ཚོགས་གཙོ་དང་དགོན་སྡེ་ཁག་གི་སྐུ་ཚབ་སྐྱབས་རྟེན་དགེ་འདུན་གྱི་རྣམ་པ་དང་ད་ག་ནང་བཞིན་གྱི་ང་རང་ཚོ་དོན་ལྡན་གླིང་མི་མང་ཐུན་མོང་ལ་ཡང་ངས་ དོན་ལྡན་གླིང་ས་གནས་བོད་གཞོན་ལྷན་ཚོགས་རེད། ད་ག་ནང་བཞིན་གྱི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཨ་ནི་རྣམ་པ་ཚོ་དེ་ཆིབས་བསྒྱུར་གནང་བ་དེ་ལ་ཡ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞུ་ཡས་ཡིན། ད་དེ་ནས་དེ་རིང་གི་ད་ང་ཚོ་གཙོ་ཆེ་ཤོས་དེ། ཁ་སང་ཕྱི་དྲོ་ཕྱག་ཚོད་5་དང་སྐར་མ་4་དང་5འི་བར་ལ་ཡ་ནིའུ་ཡོག་ཡ་ད་ང་རང་ཚོ་UNO་མདུན་ལ་ཡ་ང་རང་ཚོ་རྒྱལ་གཅེས་དཔའ་བོ་ལྷོ་ཁ་རང་བཙན་ལགས་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ཀྱི་དོན་དུ་སྐུ་ལུས་མེ་མཆོད་ཕུལ་བའི་གནས་ཚུལ་དེ་འདྲ་ཞིག་ཐོན་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཡ་དེ་ནས་ཕྱི་དྲོ་ཕྱག་ཚོད་7་དང་སྐར་མ་25་དང་30འི་བར་ལ་ཡ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་དེ་འདྲ་ད་གང་ཅིའི་གནས་ཚུལ་བྱུང་བྱས། ཨ་ནི་ཁོང་གིས་ད་གང་ཅི་ད་ལྟ་བར་དུ་ད་ང་རང་ཚོ་སྤྱི་ཚོགས་དྲ་རྒྱ་དེ་རིང་ཁ་སང་འཁྲུག་པོ་རེད། འདི་ནང་ལ་གཟིགས་པ་ཡིན་ན་དངོས་གནས་དྲང་གནས་ཅིག་གིས་ད་ཁོ་རང་གིས་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ཀྱི་དོན་དུ་དུས་རྒྱུན་དུ་ནས་དངོས་གནས་སྐུ་ལས་བསྐྱོན་བསྡད་མཁན་དངོས་གནས་རྒྱལ་གཅེས་དཔའ་བོ་ཅིག་ཏུ་ཆགས་བསྡད་ཀྱི་ཡོད་པ་ད་ཚང་མས་ཀྱི་དགོངས་པ་མངའ་གསལ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཁོང་གིས་ད་གང་ཅི་ནང་མི་རེད། ད་ག་ནང་བཞིན་གྱི་གཉེན་སྤུན་ཚང་མ་ལོག་ལ་ཡ་ང་ཚོའི་བོད་གཞོན་ལྷན་ཚོགས་དང་ད་ག་ནང་བཞིན་གྱི་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཡ་དེ་ལ་ཡ་ཐུགས་གསོ། དེ་ལ་ཡ་སེམས་གསོའི་ཚུལ་དུ་ད་གང་ཅི་ང་ཚོ་དེ་ལ་ཡ་ད་གང་ཅི་མཆོད་འབུལ་སྨོན་ལམ་འདོན་ཡ་དང་དེ་འདྲས་ཅིག་རེད། དེ་ནས་དུས་ཙམ་པ་ལ་ཡ་ད་ང་རང་ཚོ་ཚང་མས་ཀྱི་དགོངས་པ་འཇགས་དགོས་ཡ་དེ་ལ་ཡ་ཁོང་སྐུ་ལུས་མེ་མཆོད་མ་ཕུལ་གོང་ལ་ཉི་མ་གཅིག་གཉིས་གོང་ལ་ཡིན་ས་རེད། ཕལ་ཆེར་བརྙན་ཅིག་བཟོས་ཡོད་རེད། དེ་དྲ་རྒྱའི་ནང་ལ་རྣམ་པ་ཚོ་གཟིགས་ཡོད་པ་ཡིན་ན། ཁོང་གིས་ག་རེ་གསུངས་ཡོད་རེད་ཅེས་ཞུས་པ་ཡིན་ན། ད་ཉེ་ཆར་ད་གང་ཅི་ཁོ་རང་གིས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་གྱི་ཁོ་རང་གིས་དེ་འདྲས་ཀྱི་ཆོད་སེམས་བརྟན་པོ་ཡོད་པ་དང་། ལྷག་པར་དུ་ཨ་ནི་ང་རང་ཚོ་ཁོ་རང་གི་དགོངས་པ་ལ་ཡོད་པ་དེ་ད་གང་ཅི་བོད་ལ་ཡ་རང་དབང་སླར་གསོ་དགོས་པ། དེ་ནས་ང་རང་ཚོ་གཅིག་གི་ནང་ཁུལ་ལ་ཡ་ང་རང་ཚོ་གཅིག་གི་ཆོལ་ཁ་ཆོས་ལུགས་དེ་ནས་མ་རྩོད་པ་བྱས་བྱས་བྱས་ཚང་མས་ཀྱི་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡ་གནད་འགག་ཆེན་པོ་ཡིན་པ་དེ་འདྲས་ཀྱི་ད་གང་ཅི་ཁོང་གིས་བཀའ་མོལ་གསུངས་བཞག་པ་དེ་འདྲས་ཀྱི་ད་གང་ཅི་མཇལ་ཡོད་བསྡད་པ་དེ་འདྲས་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་ང་རང་ཚོ་ས་གནས་དེ་ལ་ཡ་དེ་འདྲས་ཀྱི་ད་གང་ཅི་ལས་འགུལ་ཞིག་སྤེལ་ཡོང་དུས་ང་རང་ཚོ་མི་མང་དེ་ཧ་ལས་པ་འདུག་མང་པོ་ཕེབས་ཤག་དམིགས་བསལ་གྱི་ད་ང་ཚོ་ལོ་ན་གཞོན་པ་ག་ལ་གང་འཚམ་ཕེབས་ཤག་དེ་འདྲས་ཡིན་དུས་དེ་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་ནའི་ང་རང་ཚོ་བོད་གཞོན་ལྷན་ཚོགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ནའི་ད་དེ་ཉིད་ང་རང་ཚོ་ཅིག་ས་གནས་ལ་ཡ་ད་གང་ཅི་ཆབ་སྲིད་ཀྱི་ཚོགས་པ་ཞིག་ཏུ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་དེ་ལ་ད་གང་ཅི་བོད་བསྟན་པ་ཆབ་སྲིད་རང་གི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡ་མ་འོངས་པ་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་གནང་ཅེས་ཞུ་ཡ་དང་། ད་དེ་ནས་ངས་དུས་ཚོད་རིང་པོ་མ་བཀག་པའི་ཐོག་ནས་ཨ་ནི་ཉེ་ཆར་ད་ང་རང་ཚོ་གནས་ཚུལ། ད་དེ་རིང་འདྲ་བོ་ཞིག་དཔེར་ན་ཆ་བཞག་ན་དེ་རིང་ཚེས་3་7་པའི་ཚེས་3་ལ་ང་ཚོ་སྐབས་19་པའི་གི་ང་རང་ཚོ་ད་ས་གནས་དོན་ལྡན་གླིང་བོད་གཞོན་ལྷན་ཚོགས་ཀྱི་ང་ཚོ་རྒྱུན་ལས་རྩིས་ལེན་རྩིས་སྤྲོད་དེ་དེ་རིང་འདུག་གྲུབ་པ་རེད། ད་ཡིན་པ་ཡིན་ནའི་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་རེད། དྲ་རྒྱ་ནང་ལོགས་ལ། ཉེ་ཆར་ང་རང་ཚོ་ད་གང་ཅི་བོད་ནང་ལོགས་ཟེར་ནས། དེ་ནས་ཀྱི་ད་གང་ཅི་རྒྱ་ནག་དམར་པོའི་གཞུང་གི་སྲིད་ཇུས་ངན་པ་ཅིག་སྒྲིག་བྱས་བྱས་གང་ཅི་ཁྲིམས་འཆར། བོད་ནང་ལོགས་ལ་ཡ་ད་གང་ཅི་ང་རང་ཚོ་སྐད་ཡིག་མེད་པ་བཟོ་ཡ་དེ་འདྲས་ཀྱི་ད་གང་ཅི་ཁོ་རང་ཚོ་གི་ཐབས་ཇུས་ངན་པ་ཞིག་བསྟན་བྱས་ནས་གང་ཅི་དེ་ལ་ཡ་ད་གང་ཅི་རྒྱ་ནག་དམར་པོའི་གཞུང་གི་དེ་ལ་ཁྲིམས་འཆར་དེ་ལ་ཡ་One Nation One Language ཟེར་བྱས་ད་གང་ཅི་མི་རིགས་གཅིག་དང་སྐད་ཡིག་གཅིག་བྱས་ནས་དེ་འདྲས་ཀྱི་ད་གང་ཅི་ཁྲིམས་འཆར་ཅིག་སྲིད་ཇུས་ངན་པ་ཅིག་སྒྲིག་བྱས་ནས་ང་རང་ཚོ་ད་གང་ཅི་བོད་ཀྱི་སྐད་ཡིག་གང་ཅི་རྩ་མེད་བཏང་ཡ་དེ་འདྲས་ཀྱི་དམིགས་ཡུལ་ངན་པ་བཅངས་བསྡད་ཡོད་རེད། དེ་ནས་ང་རང་ཚོ་ད་གང་ཅི་59་ནས་ང་རང་ཚོ་བོད་ནང་ལོགས་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་བཙན་བཟུང་བྱས་བྱས་ནས་ད་གང་ཅི་ང་ཚོ་རྒྱལ་ཁབ་རྒྱ་ནག་དམར་པོའི་གི་དུ་འཕྲོག་པ་རེད། ད་ད་ལྟའི་ཆ་ལ་ད་ཁོ་རང་ཚོ་གི་སྐད་དང་ཡི་གེ་ཡང་ཅིག་རྩ་མེད་བཏང་བྱས་བྱས་ང་རང་ཚོ་བོད་ཀྱི་ངོ་བོ་ཡང་ཅིག་ད་གང་ཅི་མེད་པ་བཟོ་ཡས་ཀྱི་ཁོང་ཚོ་གི་དམིགས་ཡུལ་དེ་འདྲས་ཅིག་ཡོད་དུས་ཙམ་པ་ལ་ཡ། དེ་རིང་བརྒྱུད་ལམ་འདིའི་ཐོག་ནས་ང་རང་ཚོ་དོན་ལྡན་གླིང་ས་གནས་བོད་ཀྱི་གཞོན་ལྷན་ཚོགས་རེད། ད་ག་ནང་བཞིན་གྱི་བུད་མེད་ལྷན་ཚོགས་ད་དེ་ཚོགས་གཙོ་གི་ད་ལྟ་དེ་ནས་མར་གཏམ་བཤད་ཡོད་རེད། དེ་འདྲས་ཡོད་དུས་ཙམ་པ་ལ་ཡ། གཉིས་ཆར་གྱི་ཚབ་ཞུས་བྱས་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ཁྲིམས་འཆར་དེ་མི་རིགས་མཐུན་སྒྲིལ་གོང་འཕེལ་ཟེར་གྱི་ཁོ་རང་ཚོ་མིང་སྙན་པོ་ཞིག་བཏགས་པ་མ་གཏོགས་ཅིག་གི་དེ་རྩ་བ་ཉིད་ནས་མི་རིགས་མཐུན་སྒྲིལ་བཞག་ནས་གང་ཅི་ང་ཚོ་མི་རིགས་འདི་རྩ་མེད་བཏང་ཡས་ཀྱི་སྲིད་ཇུས་ངན་པ་དེ་འདྲས་ཅིག་བསྒྲིགས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཚང་མས་ཀྱི་ད་གང་ཅི་དེ་ལ་ཡ་སོ་སོ་སོའི་གི་ད་གང་ཅི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཅིག་ངོ་རྒོལ་གྱི་རྣམ་པ་སྟོན་ཡ་དང་། ལྷག་པར་དུ་དེ་རིང་ང་ཚོ་དེ་ས་གནས་བོད་གཞོན་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཏུ་ཞུས་ཡོད་དུས་ཙམ་པ་ལ་ཡ་ང་ཚོས་མཐའ་གཅིག་ཏུ་དེ་ལ་ཡ་དགག་པ་ཡོད་ཁྲིམས་འཆར་དེ་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ངས་དུས་ཚོད་རིང་པོ་མ་བཀག་པའི་ཐོག་ནས་འདི་འདྲ་བྱས་ནས་ང་ཚོ་ཞུ་མཚམས་བཞག་གི་ཡིན། མཐའ་དོན་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་བོད་དོན་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡས། ཐུགས་རྗེ་ཆེ། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ་དང་། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ་རྣམས། དད་གུས་མོས་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨུ་རྒྱན་ཐུགས་རྗེས་འཕོ་འགྱུར་མེད་པར་གཟིགས། ཨུ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞེས་ནས་ཡ། ཚིགས་བཅད་དེ་སྔོན་དུ་བཏང་བའི་ཐོག་ནས་ཡ། ད་ད་རིང་འདི་བོད་ཀྱི་རྒྱལ་གཅེས་ཀྱི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་བསྟན་པ་ཆབ་སྲིད་མི་རིགས་ཀྱི་དོན་དུ་མདའ་འབེན་ལ་ཕོག་པ། རྒྱལ་སྤྱིའི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་སོ་སོའི་གི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས། བསྟན་པ་ཆབ་སྲིད་ཀྱི་དོན་དུ་ཡང་ཁོ་རང་གི་མཛད་རྗེས་ཧ་ལས་པ་བཞག་པ་དེ་ལ་ཡང་ད་དོན་ལྡན་གླིང་མི་མང་ཚང་མས་ཀྱི་སེམས་ཁུར་ཆེན་པོ་ཅིག་གི་ཐོག་ནས་ཡང་ད་རིང་སྔར་འཛོམས་མ་མྱོང་བ་ཅིག་མི་མང་དེ་འཛོམས་ཤག་དེ་འདྲ་ཞིག་འཛོམས་ཡོང་དུས་ང་ཚོ་ཅིག་དུས་དང་རྣམ་པ་ཀུན་ཏུ་བོད་བསྟན་པ་ཆབ་སྲིད་མི་རིགས་དོན་ལ་ཡང་བསམ་བློ་བཏང་བསྡད་མཁན་དེ་དངོས་གནས་མི་མང་ཚོ་དངོས་གནས་རྒྱབ་ལ་འདུག་བ་བསམ་པ་ཅིག་དྲན་གྱི་འདུག་སྐབས་སྐབས་ང་ཚོ་དངོས་གནས་སྣང་བ་དག་ནས་རྩ་བ་ཉིད་ནས་ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་ནའི་འདི་ཚོགས་པ་བྱེ་བྲག་པ་རེ་གཉིས་ཅིག་གི་ལྟོ་གོས་དང་ཁེ་ཕན་གྱི་རྣམ་པ་འདྲ་བོ་ཅིག་བསྟན་ནས་ཡང་མཉམ་ཞུགས་མ་བྱས་ཀྱི་གནས་ཚུལ་ད་རབ་དང་རིམ་པ་མང་པོ་ཞེ་པོ་བྱུང་ཡོད་རེད། ཞུས་ད་ད་རིང་ངས་ཀྱི་རྣམ་པ་ཚོ་ལ་གོ་བདེ་བོ་ལྕེ་བདེ་བོ་ཞུ་ཡས་གཙོ་བོ་གཅིག་ག་རེ་ཡིན་ཟེར་ན། རང་བཙན་བློ་དགའ་དང་ལྟ་བུ་འདྲ་བ་ཡིན་ན་ད་དར་མ་དགུང་ལོ་42་ལ་ཕེབས་བསྡད་ཡོད་རེད། ཁོ་རང་ནིའུ་ཡོག་ནིའུ་ཇར་སི་ལ་ཡ་ད་འཚོ་རྟེན་བརྟན་པོ་ཞེ་པོ་ཅིག་ལོ་ངོ་2006་ནས་བྱས་ནས་ཡ་སོ་སོ་ཕ་ག་འཚོ་རྟེན་བརྟན་པོ་ཞེ་པོ་བྱས་ནས་བཞུགས་ཡོད་རེད། ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་བོད་དོན་འཐབ་རྩོད་ཐོག་ལ་ཡ་བོད་དགྲ་བོད་ནས་ཡ་ད་ལྟ་བར་དུ་མུ་མཐུད་ནས་ཡ་ཁོ་རང་འདུག་བྱས་ནས་ཡ་ཨ་ནི་ཚོར་བ་རྣོ་བོའི་ཐོག་ནས་ཡ་བོད་དོན་འཐབ་རྩོད་རང་གི་ཐོག་ལ་ཡ་གོམ་པ་མདུན་སྤོས་བྱས་བསྡད་མཁན་ཅིག་རེད། ད་ད་རིང་ཁོ་རང་གི་ཨ་ནི་ལུས་སྲོག་བཏང་དགོས་ཡ་འདི། ཕྱོགས་གཅིག་ནས་རྒྱ་དམར་གྱི་གདུག་རྩུབ། ཉག་གཉིས་ནས་ང་རང་ཚོ་བཙན་བྱོལ་བོད་མི་རྣམས་ཀྱི་བྱ་སྤྱོད་འདི་གའི་ཐད་ལ་ཡང་དཔེ་ད་དཔེ་ཡིད་ཐང་རང་ཆད་ནས་ཁོ་རང་ཐུགས་ཕམ་ལ་བྱས་ནས་ཁོ་རང་གིས་ཨ་ནི་དམ་བཅའ་བཞག་པའི་ཐོག་ནས་ཡང་ཁ་འཆམ་བཞག་པའི་ཐོག་ནས་ཡང་ད་ད་རེས་ལུས་སྲོག་འདུག་བྱས་ནས་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་མདུན་ལ་ཡང་ཕུལ་བཞག་ཡོད་རེད། ང་རང་ཚོ་མི་སྒེར་པ་ཅིག་ཡིན་པ་ཡིན་ན་ད་དེང་སང་ཨ་རི་ལས་ཐར་ཡ་ལ་ཡང་ཌོ་ལར་སྒོར་མོ་ག་ཚོད་སྤྲད་དགོས་རེད། ད་འབུམ་70 80་གི་ག་ཚོད་སྤྲད་དགོས་ནས་སྤྲད་ནས་ཕ་ག་ཐར་ཐབས་བྱེད་དགོས་རེད་བ། ད་ཁོ་རང་ཕ་ག་ལ་ཡང་གནས་དེ་ག་རེ་ཐོག་ལ་དཀའ་ངལ་ཡོད་མ་རེད་དེ། བོད་བསྟན་པ་ཆབ་སྲིད་མི་རིགས་དོན་དུ་ཡང་ད་དེ་འདྲས་བྱས་ནས་ཡང་བློས་བཏང་ཆེན་པོ་ཞེ་པོ་བྱས་བསྡད་ཡོད་རེད། དེ་གས་ཚང་མ་ཚང་མའི་ཐུགས་ལ་བཞག་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་དངོས་གནས་དྲང་གནས་ད་ལྟ་བར་དུ་བོད་ལ་ཡང་སྐུ་ལུས་མེར་སྲེག་བཏང་མཁན་ད་157་བྱུང་བ་རེད་བ། བྱུང་རེད་ནས་དེ་བོད་ལ་ཡང་ཅིག་དེ་འདྲས་བཏང་དུས་ཙམ་པ་དེ་གནས་ཚུལ་དེ་སླེབས་ཡ་ལ་ཡང་ཉི་མ་དང་ཟླ་བ་འགོར་དགོས་པ་རེད། དེ་འདྲས་དེ་འདྲས་བྱས་ནས་དེ་འདྲས་ཀྱི་གཅེས་པའི་ལུགས་སྲོལ་དང་ལོངས་སྤྱོད་བོད་བསྟན་པ་ཆབ་སྲིད་མི་རིགས་དོན་དུ་བློས་བཏང་གི་ཡོད་རེད་དེ། ང་ཚོས་ཀྱི་ད་མ་ཎི་པད་ཏོག་ར་བགྲང་ཡ་ཙམ་མ་གཏོགས་གང་ཡང་བྱེད་ཀྱི་ཡོད་མ་རེད། ད་ད་ལྟ་རྒྱ་མི་གིས་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་མི་འདི་གས་འདི་གིས་ད་བྱེད་སྟངས་སྤྱོད་སྟངས་དེ་བསྡད་དུས། ད་རྒྱ་མི་གིས་ག་རེ་བྱེད་དགོས་ས་དེ་རྒྱ་མི་གིས་ད་སྲིད་ཇུས་ད་དངོས་གནས་དྲང་གནས་ཐོག་མར་ལོ་འགའ་ཤས་སྔོན་ལ་ཡ་བཅའ་ཁྲིམས་སློབ་གྲྭ་བྱས་ནས་ཚུགས་ནས་བོད་ཕྲུག་ལོ་གསུམ་བཞི་ནས་བྱས་ནས་ཕ་མ་དང་ཁ་བྲལ་ནས་རྒྱ་སྐད་བསླབས་ནས། ད་དེང་སང་རྒྱ་སྐད་མ་གཏོགས་སོ་སོའི་གི་མིང་གི་རྒྱ་མིའི་མིང་འདི་འདྲས་བཏགས་ནས་ཨ་ནི་དཔེ་བསྟན་འཛིན་བྱས་ནས་མིང་འདི་འདྲས་ཡོད་པ་ཡིན་ན་སློབ་གྲྭ་ལ་ཚུད་ཀྱི་ཡོད་མ་རེད། འདི་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དཔེ་སྣང་བ་དག་ནས་མི་དངོས་གནས་དྲང་གནས་བསྟན་པ་བཤིག་མཁན་དྲ་རྒྱའི་ནང་ལ་ཐོན་བསྡད་མཁན་འདི་གས་ཀྱི་རྗེས་སུ་འབྲངས་ནས་ང་ཚོ་དེ་རྒྱ་མི་གི་བྱེད་སྤྱོད་དེ་རྦད་དེ་ཁོ་རང་གཡུག་ནས་ང་རང་ནང་ཁུལ་ཁོ་གཅིག་རེད། ཁོ་གཉིས་རེད། ཁོའི་ལྟ་བ་འདི་རེད། ཁོ་ལངས་ཕྱོགས་འདི་རེད་ཟེར་ནས་ཡ་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་ལ་ཡ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད། ད་སྤྱི་པའི་ལས་ཀ་ཅིག་བྱེད་ག་ལ་ཡོང་དགོས་བྱུང་ནས་ང་བྱེད་ཀྱི་མེད། ཁོ་བྱེད་ཀྱི་མེད། འོ་ད་དེ་འདྲས་ཀྱི་གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་རིང་ཁོ་རང་གི་བྱེད་སྟངས་དེ་ལ་བལྟས་ནས་ད་འཛམ་བུ་གླིང་ནང་ལ་ད་ད་རིང་ཅིག་གཟིགས་དང་། སྤྱི་ཚོགས་དྲ་རྒྱ་ནང་ཚང་མ་གཟིགས་དང་། ཆ་ཚང་ལ་བོད་མིའི་སྒྲིག་འཛུགས་ནས་གཙོ་བོ་གྱུར་བའི་གི་ད་དཔེ་ཕྱི་ནང་གཉིས་ལ་མེད་པའི་ཚང་མས་ཀྱི་ད་གདུང་སེམས་མཉམ་སྐྱེད་བྱེད་དགོས་པ་རེད། ད་མི་དཔེ་ཁོ་རང་ད་ཁོང་ཚོས་བློས་བཏང་ཆེན་པོ་བྱས་ཚར་དུས་ད་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་པ་རེད། དངོས་གནས་བྱས་ན་ད་ཚང་མས་རིག་པ་བསྒྲིམས་ནས་ང་ཚོའི་ཁ་གཏད་དེ་ལ་རྒྱབ་དེ་ལ་ཡོད། རྒྱ་མིའི་བྱེད་སྟངས་དེ་ཉི་མ་རྟག་པར་རེ་ཞིག་ང་ཚོས་མ་བྱས་པ་བྱས་ནས། ད་ང་རང་ཚོ་ལ་ཡ་སློབ་གསོ་གསར་བ་ཅིག་ག་རེ་སླེབས་བསྡད་ཡོད་ཟེར་ན། བོད་ཀྱི་སྐད་ཡིག་དེ་ད་ང་རང་ཚོ་གིས་རྒྱུན་སྐྱོང་བྱས་ནས་སྦྱང་དགོས་པ་རེད། ད་ང་རང་ཚོ་དེ་ལ་ཡ་གཞིས་ཆགས་ལ་ཡོད་མཁན་དེ་ཚོ་ཧ་ལམ་མ་གཏོགས་ང་ཚོ་ད་གང་ཅིའི་ཐོག་ནས་ཡ་ཕྱུག་པོ་ཡིན། བོད་ཀྱི་སྐད་ཡིག་ཉམས་མེད་པའི་རྣམ་པ་ཤེས་དགོས་རེད། ད་ཕྱི་རྒྱལ་ལ་ཡོད་མཁན་དེ་གས་དེ་སྐད་ཡིག་ཉམས་འགྲོ་གི་འདུག་ཟེར་ནས་ཨ་ནི་ཅིག་ག་རེ་ཟེར་བ། གཟའ་ཉི་མའི་གི་སློབ་གྲྭ་ཚུགས་གང་ག་ཅི་ལས་ད་ཕ་མ་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་མ་རེད་དེ། ད་ཕྲུ་གུ་དེ་དཔེ་ཁོ་རང་བོད་པ་ཆགས་ཀྱི་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཆགས་འགྲོ་བ། ཕྱི་རྒྱལ་མི་རིགས་ཆགས་འགྲོ་བ། འདི་གི་སེམས་འཚབ་ཅིག་ཆགས་བསྡད་པ་རེད། ད་རྒྱ་མི་གིས་བོད་ལ་ཡོད་པའི་གཞིས་ལུས་སྤུན་ཟླ་འདི་གས་དེ་མགོ་སྐོར་བསླུ་བྲིད་ག་རེ་བཏང་བ་ཡིན་ནའི་ཨ་ནི་རྒྱུན་ནས་རང་ཁོས་གི་ད་འདི་གས་དེ་ལ་ཡང་སློབ་གསོ་རིམ་པས་ག་རེ་བྱས་ནས་ཨ་ནི་ འགྱུར་བ་ཐེབས་མི་འདུག་བསམ་ནས་ཨ་ནི་ཁོས་གི་ད་རིང་གི་ཨ་ནི་སྲིད་བྱུས་ལག་བསྟར་འདི་བསྟར་ཡོང་དགོས་རེད། ལྷག་པར་དུ་ལོ་ཁ་ཤས་སྔོན་ནས་ཡང་བཅའ་སྡོད་སློབ་གྲྭ་བཙུགས་ཡས་འདི་ནས་བྱས་ནས་ཡང་བོད་ལ་དེ་ད་དཔེ་ཁོ་ར་རྒྱ་ཡུལ་ལ་བསྒྱུར་ཡས་ཀྱི་ད་ཁོང་ཚོ་གི་བརྟན་པོ་ཆགས་བསྡད་སྲིད་བྱུས་དེ། ད་ད་རིང་ཕྱི་ཟླ་3་པའི་ཚེས་12་ཉིན་དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་འདི་འདྲའི་ཁྲིམས་འཆར་ཅིག་བཟོས་པ་རེད། ད་དངོས་སུ་ད་རིང་ལག་བསྟར་བསྟར་ཡོང་དགོས་རེད། ད་འདི་བར་དུ་ཡང་ང་རང་ཚོ་སྒོ་ཕར་ནས་བཀའ་ཤག་ནས་བྱས་ནས་བོད་མི་མང་སྤྱི་འཐུས་ནས་བྱས་ནས་ཡང་དངོས་གནས་དྲང་གནས་ག་རེ་ཟེར་གདུང་སེམས་མཉམ་སྐྱེད་ཀྱི་གྲོས་གླེང་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་སྟེ་མཐའ་མ་བབས་ས་གཅིག་ལ་བབས་ཐུབ་ཀྱི་མི་འདུག་ཨ། དངོས་གནས་བྱས་ན། ད་འདི་ཁྲིམས་འདི་གཏན་འབེབས་མ་བྱས་སྔོན་ནས་ད་ང་ཚོ་ཟླ་བ་ནས་ཟླ་བ་སྐད་རྒྱག་དགོས་འདུག་ཞུ་གཏུག་བྱེད་དགོས་འདུག་འདི་བྱེད་དགོས་པ་རེད། ད་ད་ལྟ་དངོས་སུ་འདི་འདྲའི་ལག་བསྟར་བྱས་ཡོང་དགོས། ད་འདི་འདྲའི་བྱེད་དུས་ད་རྒྱལ་གཅེས་དཔའ་བོ་དེ་ཚོས་ཀྱིས་ད་དངོས་གནས་བཟོད་ཐབས་བྲལ་ནས་ད་དངོས་གནས་འཇིག་རྟེན་མི་ལུས་འདི་ལེན་ནས་ད་ང་ལ་ཡ་དོན་དག་ཡོང་ཡ་མི་འདུག་རྒྱ་མིའི་བྱེད་སྟངས་དེ་འདི་རེད། བོད་པ་ནང་ཁུལ་གྱི་བྱེད་སྟངས་དེ་འདི་འདྲ་རེད་ཟེར་ནས་ཡ་ད་ཡིད་སྐྱོ་དྲགས་ཆོད་ནས་ཡ་ཨ་ནི་བོད་བསྟན་པ་ཆབ་སྲིད་མི་རིགས་ཀྱི་དོན་དུ་ཡ་ད། མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ཡ། ད་སོ་སོའི་གི་ལུས་སྲོག་ལོངས་སྤྱོད་བློས་བཏང་ནས་ཡ་ད་ད་ལྟ་མི་ཚང་མ་ལ་དངོས་གནས་ཞོགས་ཀས་དེ་རིང་གཉིད་སད་པ་དང་སྤྱི་ཚོགས་དྲ་རྒྱའི་ནང་ཚང་མས་གི་མཇལ་ཡོད་རེད། མཇལ་ཡོད་པ་དང་ད་རིང་ང་ཚོའི་གི་གསལ་བསྒྲགས་དྲ་རྒྱའི་ནང་གསལ་བསྒྲགས་བཏང་བ་ཅན་གི་དེ་འདྲས་གི་མི་མང་འདུ་འཛོམས་ཆེན་པོ་བྱུང་དུས་ཙམ་པ་ཚང་མ་ལ་དངོས་གནས་དྲང་གནས་སོ་སོའི་གི་ཕ་ཡུལ་བྱས་མེད་པ་དང་འཐབ་རྩོད་བྱས་མེད་པ་དེ་གསལ་པོ་རེད་ཤག་ཡིན་ནའི། ཁ་ཡོད་ལག་ཡོད་ཀྱི་སྟོན་དགོས་ཀྱི་རེད། ད་ད་ལྟ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་འཛིན་སྐྱོང་གི་ཐོག་ནས་བཀའ་ག་རེ་ལམ་སྟོན་གནང་གི་འདུག་དེ་ལ་ཤར་བསྐྱོད་བྱེད་ཡ་དང་། ཨ་ནི་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཡོད་རེད། ད་དེ་གས་དེ་དངོས་གནས་དྲང་གནས་བླ་མེད་སྟོད་སྨད་ཀྱི་ཐོག་ནས་ཡ་བོད་བསྟན་པ་ཆབ་སྲིད་མི་རིགས་དོན་དག་ལ་ཡ་ལས་འགུལ་སྤེལ་གྱི་ཡོད་རེད་མ་གཏོགས་སོ་སོའི་ཚོགས་པའི་དོན་དག་ལ་ཁ་ཁ་སྐར་མ་གཅིག་ཡོད་མ་རེད་ད། དེ་ཡིན་ན་དེ་ཡུལ་ཤེས་ཀྱི་མེད། བྱས་ཙང་དེ་འདྲའི་བྱེད་མཁན་ལ་ཡང་རྒྱབ་སྐྱོར་བྱེད་རོགས་གྱིས། ད་དཔེར་ན་མི་རྒན་ང་འདྲ་བོ་ཡིན་ན་ད་ལོ་ངོ་26་འདུག་བྱས་ནས་ཡ་བྱས་ནས་ད་ད་རིང་ང་ཚོ་འདུག་བྱས་ནས་ཡ་འཕོ་འགྱུར་ཐད་ནས་དངོས་གནས་ཚད་དང་ལྡན་པའི་གི་ང་ཚོ་གཞོན་ནུའི་རྒྱུན་ལས་ཕེབས་བསྡད་ཡོད། དེ་ལ་མི་མང་ཚང་མས་གི་རྒྱབ་སྐྱེད་ཆུང་ཆེ་དེ་ནས་ཡ་རྒྱབ་སྐྱོར་གནང་རོགས་གནང་། ལོ་གཞོན་པ་དེ་གས་དེ་ཚོགས་མི་ལ་འཛུལ་རོགས་གནང་། ཨ་ནི་ང་ཚོ་ལས་དོན་ག་རེ་བྱས་ནས་ནུས་པ་ཐོན་པ་བྱུང་གི་རེད། ད་ལྟ་ང་ཚོ་དེ་ཁྱིམ་མཚེས་གཞིས་ཆགས་ཁག་ཚང་མའི་ནང་ལ་འགྲོ་དུས་ཙམ་པ་ང་ཚོ་མཇིང་པ་འཁྱག་འཁྱག་འགྲོ་ཡས་ཅིག་ང་ཚོས་བཟོས་བཞག་ཡོད། ད་མ་འོངས་པ་ང་ཚོ་ད་འདི་ད་རིང་གི་གནས་ཚུལ་འདི་ནས་བྱས་ནས་ཡ་ད་ང་ཚོ་སྨྱུག་བསགས་ནས་ཡོང་གི་རེད། ཕལ་ཆེར་བོད་མིའི་སྒྲིག་འཛུགས་ཀྱི་ཏན་ཏན་བཀའ་ཡང་ཕེབས་ཀྱི་རེད་ད། རྒྱ་མིའི་བྱ་སྤྱོད་དེ་ལ་བརྟེན་ནས་ཡ་ད་བོད་སྐྱེས་མི་རྣམ་ཐར་ཚང་མ་ལ་ད་སོ་སོ་ནུས་པ་གང་ཡོད་སྟོན་ཤོག་ཟེར་ནས་ཡ་ཕེབས་སྲིད་ཀྱི་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ད་ལྟ་དེ་ངའི་ཡུལ་དང་ག་དང་བོད་དང་བོད་མིའི་མགྲིན་ཚབ་ཟེར་ཞུ་བ། Wise and voiceless། ད་འདི་སྐད་དེ་ཕ་ག་ལ་ཡ་སོ་སོ་བདེན་པ་རི་འདྲ་བོ་ཡོད་དེ་སྐད་ཆ་བཤད་ས་ཡོད་མ་རེད། འདི་གི་མགྲིན་ཚབ་བྱས་ནས་ད་ང་ཚོ་དེ་ཕྱི་ལ་ཡོད་པ་འདི་སྐད་དེ་གི་རྣམ་འགྱུར་སྟོན་ནས་བྱེད་དགོས་པ་རེད། ད་ང་ཚོ་དེ་རྒྱ་གར་འཕགས་པའི་ཡུལ་ལྷག་པར་དུ་ལྷོ་ཕྱོགས་ལ་ཆ་བཞག་པ་ཡིན་ན་ང་ཚོ་ག་དུས་ནས་གསུམ་བཅུའི་དུས་དྲན་དང་ལྔ་པའི་17་དང་འདི་ཚོ་ལ་ཡ་དངོས་སུ་ཕ་ག་ཐང་ག་ཐོན་ནས་སྤེལ་གྱི་ཡོད་རེད། དེ་ཚོ་སྤེལ་དུས་ཙམ་པ་ལ་མི་མང་མཉམ་ཞུགས་བྱེད་མཁན་དེ་དཔེ་ཆ་སེམས་ཁུར་ཆགས་ཀྱི་ཡོད་རེད་ད། ཡིན་ནའི་གཟི་བརྗིད་གཅིག་ལ་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་གྱི་རྒྱབ་སྐྱོར་དང་བྱས་ནས་ཡ་ང་ཚོ་དཔེ་དེ་མི་འགྲོ་དེ་གས་དེ་གྲོང་སྡེ་རེ་ནས་མི་བཞི་བཞི་དགོས་ཀྱི་འདུག་ཟེར་ན་ཨ་ནི་དེ་ལམ་སང་གསལ་བསྒྲགས་དང་ཨ་ནི་ཚང་མས་ཀྱི་ཨ་མ་ཨ་ཤ་ནུ་མ་ནུ་ཤ་བྱས་ནས་ཕ་ག་ལ་ཡ་མི་འཛོམས་ཡོང་དུས་སྤོབས་པ་འཁྱག་འཁྱག་འདུག་ཁ་ཤས་ལ་དཔེ་མི་སྲིད་འདིའི་ཐོག་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་འདི་རེད། ད་ད་རིང་ང་ཚོ་འདི་མཆོད་འབུལ་སྨོན་ལམ་ཚོགས་ཡས་དེ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ད་ལྟ་ནང་སྲིད་སྐུ་ཚབ་དཔལ་ལྡན་ས་གནས་འགོ་འཛིན་ལས་ཁང་དང་ཨ་ནི་གཞོན་ནུ་བུད་མེད་ཐུན་མོང་གི་མཉམ་འཛོམས་ཀྱི་ཐོག་ནས་ཡང་ད་ད་རིང་མཆོད་འབུལ་སྨོན་ལམ་དེ་ཚོགས་དགོས་པ་རེད། ད་ད་རིང་ང་ཚོ་གཞུང་འབྲེལ་མ་ཡིན་པའི་ཅིག་ཚོགས་ཡང་སང་ཉིན་དེ་ནས་བཀའ་ཅིག་བཏང་ནས་ཡང་མི་མང་ཚོགས་བྱས་ན་མི་མང་ལ་འོ་བརྒྱལ་འདུག་དེ་ལས་ད་ད་རིང་ཚ་བོ་ཚ་བོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཡང་ཚོགས་ན་དགེ་མཚན་ཆེ་ཡ་འདུག་བྱས་ནས་ཡང་ལམ་སྟོན་ཕེབས་པ་ནང་བཞིན་ཨ་ནི་ང་ཚོ་ད་རིང་ཚང་མ་མཉམ་རུབ་ཀྱི་ཐོག་ནས་ཡང་ལས་འགུལ་སྤེལ་གྱི་ཡོད། ཨ་ནི་འདི་ནང་བཞིན་གྱི་མི་མང་དཔེ་དཔེ་ཡག་པོ་འཛོམས་གནང་ཤག་ད་ད་རིང་བྱས་ནས་དམ་བཅའ་བརྟན་པོ་བྱས་ལ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ཀོ་ལི་གྷལ་དོན་ལྡན་གླིང་ཟེར་མཁན་དེ་ཆོལ་ཁ་ཆོས་ལུགས་ལུང་ཚན་འཐེན་འཁྱེར་མེད་ཟེར་ནས་ཡང་ཡོངས་གྲགས་བཤད་ཀྱི་ཡོད་རེད་དེ། འོས་བསྡུ་ཆེན་པོ་རེ་རེ་སླེབས་དུས་ཙམ་པ་འདི་ཨ་ནི་དུག་རླངས་འདི་ག་ས་ག་ལ་ཁྱབ་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡང་རྒྱབ་སྐྱོར་འདུག་སེ་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ཡང་ད་ང་ཚོ་བོད་དོན་བདེན་མཐའ་གསལ་དང་མ་གསལ་ཟེར་ཡས་དེ་བོད་མི་དེ་གས་དེ་གཅིག་སྒྲིལ་བྱུང་དང་མ་བྱུང་རེད། ང་ཚོའི་གི་སྐད་འཕྲིན་ནང་ལ་ཡང་སོ་སོའི་ཚོགས་པ་སྐྱིད་སྡུག་དང་སོ་སོའི་གི་གྲོགས་པོ་གྲོགས་ཉེ་སྐད་ཆ་བཤད་ཡས་ཀྱི་དེ་ཚབ་དེ་རྒྱ་མིའི་བྱེད་སྤྱོད་དེ་ང་ཚོའི་སྐད་འཕྲིན་ནང་ལ་ཡང་ཤུགས་ཆེན་པོ་ ཕར་དངོས་ཡོད་རྒྱ་མི་གི་ད་དཀར་མཛེས་ཁུལ་ལ་ཡ་དེ་འདྲས་བྱས་ཤག་རྔ་བ་ཁུལ་ལ་ཡ་དེ་འདྲས་བྱས་ཤག་དང་པོ་ལྷ་སའི་བར་སྐོར་ལ་ཡ་དཀའ་ངལ་འདི་འདྲས་སྤྲད་ཤག་ཨ་ནི་ང་ཚོ་དེ་ལ་ག་རེ་བྱེད་ཡ་འདུག་འོ་དེ་འདྲས་བྱས་ནས་གྲོས་བསྡུར་བྱས་ནས་བོད་བསྟན་པ་ཆབ་སྲིད་མི་རིགས་དོན་དུ་ཡ་ཚང་མས་ཀྱི་དགོངས་པ་ཆེ་བཞེས་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་བོད་དོན་བདེན་མཐའ་གཉིས་སྨན་དབུ་མའི་ལམ་ནས་ཡ་གསལ་བར་ཤོག་ཞུ་ཡ་དང་ཆབས་ཅིག་ཏུ་ད་ཁ་སང་ཚེས་པ་1་དེ་ལ་ཡ་འདི་ཆགས་བསྡད་ཡོད་རེད། རྒྱ་ནག་གི་ཨ་ནི་ཁྲིམས་འཆར་དེ་གི་ཐོག་ནས་ཡ་དཔེ་མི་སྲིད་ད་བོད་དེ་རྒྱ་ཡུལ་ལ་བསྒྱུར་ཡས་ཀྱི་གནས་སྟངས་ཚབས་ཆེན་པོ་ཞིག་བཟོས་བཞག་ཡོད་རེད་ད། འདི་ང་རང་ཚོ་ད་དེ་བཙན་བྱོལ་ལ་ཡོད་པ་ང་རང་ཚོ་རང་དབང་ཆ་ཚང་ཡོད་རེད། ང་ཚོས་བོད་པའི་བོད་ཡིག་སྦྱངས། བོད་པའི་གི་ནང་ཆོས་སྦྱངས། ང་རང་ཚོ་དངོས་གནས་དྲང་གནས་འཛམ་བུ་གླིང་སུ་ཙམ་མེད་པའི་གི་ད་ང་ཚོ་བཀའ་འགྱུར་བསྟན་འགྱུར་དང་བྱས་ནས་ཡ་ཨ་ནི་སངས་རྒྱས་ཀྱི་བྱིན་རླབས་བཞག་པའི་གི་ད་ང་ཚོ་ལ་ཡ་ཞེ་པོ་རིག་གཞུང་ཕྱུག་པོ་ཡོད་རེད། འདི་གས་དེ་ཚང་མས་གི་ཉར་ཚགས་ཡག་པོ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ད་ག་ཡིན། ད་དེ་རིང་གི་ལྔ་པ་ཙམ་ཆགས་ཀྱི་འདུག་འདི་ལ་ད་ང་ཚོའི་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ལགས། ཡོངས་གྲགས་སུ་བློ་དགའ་རང་བཙན་ལགས། ད་རིང་ཨ་རི་གི་རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ལ་ཡ་ཨ་ནི་རྒྱ་མི་རིགས་ཀྱི་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུ་གི་ཁྲིམས་འཆར་ལ་ཡ་ངོ་རྒོལ་དང་། བོད་བསྐྱར་གསོ་བྱེད་པའི་གི་ལས་འགུལ་ཐོག་ལ་ཡ་ཨ་ནི་རང་སོ་སོ་གི་ཨ་ནི་ལུས་སྲོག་ཨ་ནི་གདུང་སེམས་མཆོད་མེ་ལ་ཕུལ་བའི་གི་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཞིག་བྱུང་ཡོད་རེད། འདི་འདྲའི་ཡིན་དུས་མ་ལ་ཡ། ད་རིང་ང་ཚོ་རང་དབང་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ཨ་ནི་དང་དཔའ་བོ་དམ་པ་ཁོང་ཉིད་ཀྱི་ཨ་ནི་གལ་ཆེའི་སྡིངས་ཆའི་ཐོག་ལ་ཡ་ང་རང་ཚོ་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡ་རླབས་ཆེན་གྱི་ཨ་ནི་འདུག་ས་རང་ལུས་མེར་སྲེག་འདུག་ཕུལ་བའི་གི་ཨ་ནི་གདུང་སེམས་མཉམ་སྐྱེད་དང་མྱ་ངན་མཆོད་མཇལ་ཆེད་དུ་ལ་ཡ་ཨ་ནི་འདུག་ས་ད་ལྟ་ནི་ལས་འགུལ་སྤེལ་དང་སྤེལ་མུས་བཞིན་དུ་ཆགས་བསྡད་ཡོད་རེད། ད་རིང་ང་རང་ཚོའི་ས་གནས་ཀོ་ལི་གྷལ་དོན་ལྡན་གླིང་ཆ་བཞག་པ་ན་ང་རང་ཚོ་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཨ་ནི་ཐུན་མོང་ནས་ནི་ཨ་ནི་ད་ནི་འདུག་ས་དམ་པ་ཁོང་ཉིད་ཀྱི་ཨ་ནི་ཆེད་དུ་ལ་ཡ་མྱ་ངན་གུས་འདུད་དང་ཨ་ནི་འདུག་ས་སྨོན་ལམ་མཆོད་འབུལ་འདུག་བྱེད་ཡ་གི་གསལ་བསྒྲགས་སུ་གྲུབ་པ་རེད། འདི་གྲུབ་པ་ནང་བཞིན་གྱི་ནི་ཨ་ནི་འདི་ཨ་ནི་ང་རང་ཚོ་ཚང་མ་གི་ཚོགས་པ་དང་ཨ་ནི་གཞུང་གཅིག་པུ་མིན་པ་འདི་ང་རང་ཚོའི་མི་རེ་རེ་གི་ཨ་ནི་འགན་ཆགས་ཡོད་རེད། ང་རང་ཚང་མ་ཨ་ནི་མི་རིགས་ཀྱི་འགན་ཆགས་བསྡད་ཡོད་མ་ལ། ང་མི་རེ་ངོ་རེ་ངོ་ནས་ཨ་ནི་འདི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དང་མྱ་ངན་གུས་འདུད་བྱེད་དགོས་ཡ་འདི་ཨ་ནི་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཞིག་ཆགས་ཡོད་དུས་མ་ངོ་ནས་ཨ་ནི་མི་མང་གང་མང་མང་ཅིག་འདུག་ས་ད་རིང་ང་རང་ཚོའི་མི་རིགས་ཀྱི་དོན་དག་རེད། འདི་ལ་ཚང་མ་འདུག་ཕེབས་ཐུབ་པ་ཡིན་ན་ཨ་ནི་མཆོད་འབུལ་བྱེད་ཐུབ་པ་ཡིན་ན་འདི་ལ་མི་མང་པོ་འཛོམས་དུས་མ་ལ་ཡ་བསོད་ནམས་ཡིན་ན་རྒྱ་ཆེ་བསགས་ཡ་ཅིག་དང་སྨོན་ལམ་ག་རེ་བཏབ་པ་ན་འགྱུར་ཆེ་བྱུང་ཡ་ཡིན་དུས་མ་ལ་ཡ། ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་ཚོ་གི་ཨ་ནི་དྲན་རྟེན་དང་ཁོང་རྣམ་པའི་གི་ཨ་ནི་ང་རང་ཚོའི་མི་རིགས་ཀྱི་དོན་ལ་ཡ་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་འདུག་ས་རླབས་ཆེན་གྱི་བྱ་བ་བྱས་པ་འདི་ལ་ཡ་ཨ་ནི་མྱ་ངན་གུས་འདུད་དང་ཨ་ནི་སྨོན་ལམ་ཨ་ནི་རྒྱ་མི་ཆུང་བ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། ཡང་སྒོས་སུ་ད་རིང་ང་ཚོ་དཔའ་བོ་དམ་པ་ཁོང་ཉིད་ད་འདུས་བྱས་ཚར་བ་རེད། ཡིན་ན་ང་རང་ཚོའི་སྐྱེ་བ་སྔ་ཕྱི་ཆེད་ལས་ཀྱི་ནང་པ་སངས་རྒྱས་བྱེད་དུས་མ་ལ་ཡ། ད་རིང་འདི་ག་གཟིགས་མོ་བ་གཟིགས་མཁན་ཚང་མ་རྣམ་པ་ཚང་མ་ལ་འཚམས་འདྲི་དང་སྦྲགས། ད་རིང་ང་ཚོ་ཀོ་ལི་གྷལ་བུད་མེད་ལྷན་ཚོགས་ཀྱིས་ཨ་ནི་ད་རིང་མདང་དགོང་ཕྱི་ཟླ་7་པའི་ཏ་རིག་2་ཉིན་མོ་དེ་ལ་ཨ་ནི་ད་ལྟ་ནེའུ་ཡོག་ཐོག་ལ་ཨ་ནི་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་གིས་སྐུ་ལུས་མེར་སྲེག་བཏང་འདུག་ར། འདི་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ནི་ང་ཚོ་ཀོ་ལི་གྷལ་གྱི་བུད་མེད་ལྷན་ཚོགས་དང་ཨ་ནི་གཞོན་ནུ་ལྷན་ཚོགས་མཉམ་རུབ་ཀྱི་ཆེད་དུ་ལ་ད་རིང་ང་ཚོ་མི་མང་ཚོགས་ཁང་ནང་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་བསྡད་ཡོད། འདི་ལ་ང་ཚོ་མ་ཎི་དང་སྨོན་ལམ་གསོག་སྒྲུབ་བྱས་ནས་ད་ལྟ་དགོང་དག་མར་མེ་སྒྲོན་སྐོར་གྱི་ལས་འགུལ་ཅིག་འདི་མཉམ་ཞུགས་གནང་ནས་སྤེལ་བསྡད་ཡོད། འདི་ལ་ད་རིང་ང་ཚོ་མི་མང་མང་པོ་ཅིག་མཉམ་ཞུགས་དཔེ་ཡག་པོ་གནང་ཤག་འདི་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ། བྱང་ཆུབ་སེམས་དཔའ་ཐམས་ཅད་ཐམས་ཅད་རྗེས་སུ་སྐྱོ་བ་ཀུན་ཏུ་སྐྱེ་བ་སྐྱེ་བར་འགྱུར། ཚེ་རབས་ཀུན་ཏུ་ཆེན་པོ་སྐྱེ་བ་དང་རྟག་ཏུ་ཐམས་ཅད་རབ་ཏུ་བྱུང་བ། བདེ་བ་ཐོབ་ནས་དུས་སུ་རབ་ཏུ་སྐྱེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱས་ཏེ། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་དྲི་མེད་སྤྱོད་པ། ལྷ་ཡི་དེ་དག་ཀུན་དང་མི་བྱེད་དེ། བློན་པོ་དག་ལ་མི་ཡི་དེ་རྣམས། འགྲོ་བ་ཀུན་གྱི་དགྲ་རྣམས་ཇི་ཙམ་པར། ཐམས་ཅད་གཅིག་ཏུ་ཐབས་ཀྱིས་ཆུད་དེ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ཉིད་ནམ་ཡང་བརྗེད་མ་གྱུར། སྡིག་པ་གང་ལ་སྡིག་པར་གྱུར་པ། དེ་ཡང་འགྱུར་བ་ཐམས་ཅད་ལ་ནི། རང་རྒྱུད་འདོད་པ་ཡོངས་སུ་རྫོགས་གྱུར་ཅིག། སེམས་བསྐྱེད་རང་གི་རྒྱུད་དང་མཐུན་པར་གྱུར། དང་པོ་སྦྱོར་བ་དང་ནི་རབ་སྦྱོར་གྱི། ངོ་བོ་ཐར་པ་ཀུན་ཏུ་སྤྱོད། བདག་གི་ལུས་ལ་མཚུངས་པར་གང་གྱུར་མ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་གྱིས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་བསྟེན་གྱུར་མ། དེ་དག་ལ་ཡང་རྟག་ཏུ་བསྟེན་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད། དང་དུ་ད་རིང་འདི་ལ་ཀོ་ལེ་ག་དོན་ལྡན་གླིང་ས་གནས་ལ་ང་ཚོ་ད་ལྟ་དེ་ང་ཚོ་གི་ཚོགས་པ་ཁག་གཉིས་མི་མང་ཚང་མ་མཉམ་ཞུགས་དཔེ་ཡག་པོ་གནང་ཤག་ར། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ནི་སྐུ་ལུས་མེ་མཆོད་ཕུལ་འདུག་བ། འོ་འདི་ལ་ང་ཚོ་ཚང་མ་གདུང་སེམས་མཉམ་སྐྱེད་ཆེད་དུ་མི་མང་དཔེ་ཡག་པོ་ཧང་སང་ཡག་པོ་འཛོམས་ཤག་ར། འོ་འདི་ལ་ང་རང་ངོས་ནས་ནི་མི་མང་ཚང་མར་ཐུགས་རྗེ་ཆེ་ཞུ་ཡས་ནི་ཁོ་རང་ཡིན་ནི་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཁོ་རང་མེད་ད་ལྟ་བར་དུ་སྐུ་ལས་ཡག་ཡོད་བསྐྱོན་འདུག་ཨ། འོ་འདི་ལ་ང་རང་ཚང་མ་ལོག་གིས་ནི་གདུང་སེམས་མཉམ་སྐྱེད་བྱས་ད་རེས་ཤིག་ལས་ད་ང་ཚོ་དེ་ཀོ་ལེ་ག་དོན་ལྡན་གླིང་ལ་ནི་ཞལ་འདུས་ཧང་སང་ཡག་པོ་བྱུང་སོང་། ནི་དེ་ལ་མི་མང་ཡག་པོ་དཔེ་འཛོམས་ཤག་མཉམ་ཞུགས་ཡག་པོ་དཔེ་བྱུང་འདུག་ར། དེ་ནང་བཞིན་ད་ཕྱོགས་མཐའ་ཁག་ཚང་མ་ལ་ད་ག་རང་བཞིན་བྱུང་ཡོད་ཤག་རེད། ཨ་ནི་བྱུང་ཡོད་ར། ཨ་ནི་ང་རང་ངོས་ནས་ད་ད་རིང་གདུང་སེམས་མཉམ་སྐྱེད་ཡག་པོ་དཔེ་བྱུང་བསམ་གྱི་འདུག་ར། མི་མང་ཡག་པོ་འཛོམས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་དེ་འདྲའི་འདྲ་བོ་ཅིག་རེད། ང་ཞིབ་ཞིབ་ད་བཤད་ཐུབ་མི་འདུག་ར། ང་རང་ད་དེ་འདྲའི་འདྲ་བོ་ཅིག་ད་ལྟ་བསམ་བློ་ལ་འཁོར་བསྡད་ཡོད་ར། འོ་འདི་འདྲ་བོ་ཅིག་བསམ་སོང་། ང་ད་ལྟ་ལམ་ཁ་ལ་ང་ཚོ་ད་ང་རང་ཡིན་ང་རང་རོགས་པ་དང་ཡིན་འདུག་ད་ལམ་ཁ་ཡོང་བསྡད་ཡིན་པ། ཡོང་བསྡད་འདུག་ད་རིང་གི་ཚོར་བ་དེ་སེམས་པ་སྐྱོ་བོ་འདྲ་བྱུང་ས། ཁ་སང་སོ་སོ་རང་ལ་སོ་སོ་གི་སྤུ་གུ་ཡི་ད་རང་སྟེང་ན་ཤི་ཤི་འགྲོ་ར། འོ་འདི་ཚོར་བ་དེ་ཤུགས་ཆེན་པོ་ཡོད་ལེ་ས། ད་རིང་དངོས་གནས་ཁོ་ར་ཤུགས་ཆེན་པོ་ཚ་བ་ཡོད་ཤུགས་ཆེན་པོ་ལེ། སེམས་པ་ཡོད་ཞེ་བའི་ཕམ་ས་ར། ཡང་ད་ཡིན་ནའི་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ནི་སྤུ་གུ་དེ་ལོངས་སྤྱོད་ལུས་སུ་ལོངས་སྤྱོད་བྱེད་ར། ད་འོ་འདི་གི་སོ་སོ་སེམས་པ་རྒྱ་ཆེན་པོ་བྱས་རེད་འདུག་ར། ཡིན་ད་རིང་གི་ཁོ་རང་གི་ད་རང་རེད་འདུག་སྙིང་རྗེ། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་རང་བྱུང་ནས་དེ་འདྲ་བྱུང་འགྱོ་ར། འོ་འདི་གི་བློ་ཕམ་ཡ་ཡི་བྱུང་ས་ར། ད་ཡིན་ནའི་ལས་ཀའི་ད་སོ་སོ་རྒྱལ་ཁབ་དང་མི་རིགས་དོན་དག་འགྲོ་ར། ཡང་འོ་འདི་ལ་ང་རང་ཚང་མ་གིས་ནི་གདུང་སེམས་མཉམ་སྐྱེད་བྱེད་ཀྱི་ད། ཅན་ད་རེས་དེ་ལ་ང་རང་ཚོ་ཚོགས་ཁང་ནང་ལ་ཞལ་འདེབས་ཀྱི་མི་ཧང་སང་ཡག་པོ་སླེབས་ཤག་ར། དཔེ་དགའ་བོ་བྱུང་སོང་། དེ་ནང་བཞིན་གྱི་ད་ཕྱི་རྒྱལ་ཁབ་ག་བ་ཡིན་ན་ཚང་མ་ད་ནང་བཞིན་བྱེད་དེ་ཡོད་ར། ཡང་འོ་དེ་ཡག་པོ་རེད་བསམ་གྱི་འདུག་ར། དེ་འདྲའི་ད་རང་བཞིན་མུ་མཐུད་ད་རང་བྱེད་རོགས་བྱེད་ཞུ་ཡས་ཡིན། ཚང་མ་ལ་གདུང་སེམས་མཉམ་སྐྱེད་ཡག་པོ་བྱེད་རོགས་བྱེད་ཞུ་ཡས་ཡིན་ར། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ཞུ་ཡས་ཡིན། ཨ་ཅག་ཉིས་སྟོང་ག་ཚོད་ལ་དེ། 2017་ལ་མེད་པ་ཆགས་རེད། 2017་གི་སྤྱི་ཟླ་བདུན་པའི་ནང་ལ། སྤྱི་ཟླ་བདུན་པའི་ནང་མེད་པ་ཆགས་རེད། སྤྱི་ཟླ་བདུན་པའི་ཏ་རིག་24་ཉིན་མོ་དེ་ལ་ནི་མེད་པ་ཆགས་ཟེར་ར། ད་ལྟ་བར་དུ་ལོ་ 10། ལོ་10་ཙམ་འགྲོ་བ་རེད་ད། ལོ་10་ཙམ་འགྲོ་བ་རེད་ད། ད་ལྟ་ཡིན་ན་ཡིན་ད་སོ་སོ་སེམས་མ་ནང་ད་ངོ་ཁོ་དེ་བློ་ཕམ་འདུག་ར། ཡིན་ནའི་སོ་སོ་སྤུ་གུ་དེ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་འགྲོ་ཨེ་བསམ་ནས་ཀྱི་དེ་སེམས་པ་དེ་རྒྱ་ཆེ་ས་དེ་བྱེད་ཀྱི་ཡོད་ར། འོ་དེ་འདྲ་འདྲ་བྱས་ནས་ད་ད་ལྟ་སྙིང་རྗེ་ཁོ་རང་ཉིད་ནས་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ད་ལྟ་ཡིན་ནས་འགྲོ་འདུག་ཨ། ཡང་འོ་འདི་ལ་འདི་འདྲ་བསམ་གྱི་འདུག་ང་རང་ཡིན་ནས་དངོས་གནས་ཁོ་ར་ད་ད་ངི་ལམ་ཁ་ཡོང་ནས་འདི་འདྲ་རང་བསམ་སོང་ར། ཡང་ཨ་ནི་ཡིན་ནས་ཀྱི་ད་ང་རང་རོགས་པ་ཉིན་ད་དེ་འདྲ་ལབ་བསྡད་ཡིན་པ། ད་ཡིན་ཅི་ཡིན་ད་ཡིན་ད་ང་རང་རྒྱལ་ཁབ་མི་རིགས་དོན་འདི་འདྲ་བྱས་ནས་ད་ང་རང་ལོས་བྱེད་མི་གཅིག་རྒྱལ་ཁབ་དོན་དག་མི་རིགས་དོན་འདི་ལོས་ཚོད་ལོང་ད་བྱེད་དགོས་རེད། ང་རང་ཚོ་ནང་ཉི་མ་གཅིག་ནང་བློས་བཏང་ནས་ཡོང་ཐུབ་བྱས་ནས་ང་རང་བྱེད་དགོས་རེད་ལབ་ནས་ལབ་ཀྱི་ཡོད་ར། ཚང་མ་ལ་ཡིན་ནས་ལབ་ཀྱི་ཡོད། ང་རང་གི་རོགས་པ་དང་བྱེད་དགོས་ལབ་ཀྱི་ཡོད་པ། དེ་བཞིན་ད་རེས་མི་ཧང་སང་ཡག་པོ་སླེབས་ཤག་ར། ཨ་ནི་དཔེ་དགའ་བོ་བྱུང་སོང་ཞུ་ཡས་ཡིན་ལགས། ལགས་སོ། ཨ་ནི་ད་ད་ལྟ་གོང་དུ་ཅིག་སོ་སོ་གི་ཚོར་བ་རེད། ཨ་ནི་འདིའི་སྐོར་ལ་ད་རིང་གི་ལས་འགུལ་འདིའི་སྐོར་ལ་སྙན་སེང་གནང་མཁན་དེ་ཨ་ནི་2016་ཡ་2017་ལོ་ལ་ཕལ་ཆེར་2017་ལོ་ལ་ཡིན་ས་ཡོད། ཨ་ནི་དཔའ་བོ་བསྟན་འཛིན་ཆོས་དབྱིངས་སྤུ་གུ་ལོ་ན་ཆུང་ཆུང་ཅིག་གིས་དེ་ནས་སོ་སོའི་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འདུག་སེ་ནས་རང་ལུས་མེར་སྲེག་འདུག་སེ་བཏང་གནང་མཁན་གྱི་ཨ་ནི་ཨ་མ་ལགས་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨ་མ་ལགས་ཡིན་ན་ད་ཅིག་སྙིང་རྗེ། ད་དེ་རིང་གི་ད་གནས་ཚུལ་དེ་འདྲ་ཅིག་བྱུང་བ་སོང་ཙང་ཨ་ནི་སྔོན་མ་ཨ་མ་ལགས་མོ་རང་ག་ཅིག་དེ་ནས་བུ་བསྟན་འཛིན་ཆོས་དབྱིངས་ཀྱིས་རང་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་འདུག་སེ་ནས་ཅིག་ག་ལ་འོར་ད་རང་སྲོག་བློས་བཏང་བྱས་པ་དེ་ད་འདུག་སེ་ནས་ད་ན་ཚོར་བ་རྣོན་པོ་ངོས་ནས་ད་འདུག་སེ་ནས་འགྲེལ་བཤད་བསྐྱོན་གནང་སོང་ཞུ་ཡ་ཡིན་ར། ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་ང་ཚོ་འབོད་སྒྲ་འགའ་ཤས་ཤིག་འབུལ་གྱི་ཡིན། དང་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་ཅེས་པ། ཨ་ནི་མ་ཆག་མ་ཆག་སེམས་ཤུགས་མ་ཆག་ཨ་ནི་ཆིག་སྒྲིལ་བྱེད། ཆིག་སྒྲིལ་བྱེད། བོད་རིགས་ཚང་མ་ཆིག་སྒྲིལ་བྱེད་བྱེད། མཐའ་མ་དེ་ལ་ཡང་རྒྱལ་ལོ་རྒྱལ་ལོ་བོད་རྒྱལ་ལོ་བྱས་ནས་ཨ་ནི་ང་ཚོ་མཇུག་སྡོམ་བྱས་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ། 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 མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་སྤུན་ཟླ་ཚོ། སྤུན་ཟླ་ཚོ། སྤུན་ཟླ་ཚོ། རྒྱལ་ལོ་རྒྱལ་ལོ། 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 Long live! Long live! Long live! Stop killing! Stop killing! Stop killing! Stop torture! Stop torture! Stop torture! Stop genocide! Stop genocide! Stop genocide! ལགས་སོ་ཐུགས་རྗེ་གནང་། ཨ་ནི་དེ་མར་མེ་ཚང་མ་ལོ་ཟུར་ལ་བཞག་རོགས་གནང་། འདི་ཚང་མ་ལོ་ལ་ཡ་རྗེས་སུ་ཡི་རང་ཞུ་ཡས་དང་། ལྷག་པར་དུ་ང་རང་ཚོ་ད་ད་ལྟའི་སྐུ་ལུས་མེ་མཆོད་ཕུལ་མཁན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ད་གང་ཅི་ཞེ་དགུ་ང་རང་ཚོ་འདི་ནི་ས་གནས་བོད་གཞོན་ནུ་བུད་མེད་མཉམ་རུབ་ཀྱི་ཐོག་ནས་འདུག་སེ་གྲ་སྒྲིག་ཞུ་གི་ཡིན། དེའི་སྐབས་སུ་ཡིན་པ་ཡིན་ནའི་ཚང་མས་ཀྱི་མཉམ་ཞུགས་གང་མང་མང་གནང་རོགས་གནང་ཞུ་ཡས་དང་། མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་ནས་མྱུར་དུ་གསལ་བ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་སྐྱེ་བ་ཕྱི་མ་ནས་ཕྱི་མ་བོད་ཁ་བ་གངས་ཅན་ལྗོངས་སུ་འཁྲུངས་པའི་གི་སྨོན་འདུན་ཞུ་ཡས་དང་། ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་།